དྲ་བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། བོད་གངས་ཅན་ལྗོངས་ཀྱི་ཡུལ་ལུང་སོ་སོ་ལ་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་དར་ཁྱབ་བྱུང་བའི་ཐུན་མོང་མ་ཡིན་པའི་ཆང་ས་རྒྱབ་སྲོལ་གྱི་རིགས་མ་འདྲ་བ་མང་པོ་ཅིག་ཡོད་པ་དང་། དེ་ཚོའི་ཁྲོད་ནས་དབུས་གཙང་ཁུལ་གྱི་ས་ཁུལ་མང་པོ་ཅིག་ནང་ལ་ཕོ་མོའི་གཉེན་སྒྲིག་སྐབས་ལ་མོ་ལྭ་བཏང་སྲོལ་ཡོད་པ་དེ་གཉེན་སྒྲིག་གི་བྱེད་སྒོ་གལ་ཆེན་ཞིག་ལ་གྱུར་ཡོད་རེད། ད་རིང་ང་ཚོའི་སྐུ་མགྲོན་དེ་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་ལ་གནས་འཁོད་ཡོན་གདོང་ཚེ་རིང་ལྷག་པ་ལགས་ཡིན། ཁོང་གིས་ལོ་རབས་70་པ་ནས་བལ་ཡུལ་ནང་ལ་མོ་ལྭ་བཏང་འགོ་བཙུགས་ཡོད་པ་ལ་བརྟེན་ནས། དེང་སྐབས་ཁོང་བལ་ཡུལ་ནང་ལ་མོ་ལྭ་བཏང་མཁན་རྙིང་ཤོས་དང་ཉམས་མྱོང་ཆེ་ཤོས་ཅིག་ཆགས་ཡོད་རེད། ད་རིང་ཁོང་གི་ལས་ཀའི་ཉམས་མྱོང་དང་གལ་གནད་སོགས་ཀྱི་ཐོག་ལ་བཀའ་མོལ་ཞུ་གི་ཡིན། ཚེ་རིང་ལྷག་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅིག་བོད་ཆོལ་ཁ་གསུམ་གྱི་ནང་ལ་ཆང་ས་རྒྱབ་སྲོལ་གྱི་རིགས་མ་འདྲ་བ་མང་པོ་ཅིག་ད་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་དར་ཁྱབ་བྱུང་ཡོད་རེད། དེ་ཚོའི་ཁྲོད་ནས་དབུས་གཙང་ཁུལ་ལ་ཡིན་པ་ཡིན་ན། ཅིག་ཆང་སའི་སྲོལ་རྒྱུན་གྱི་ཆང་སའི་སྐབས་ལ་མོ་ལྭ་བཏང་སྲོལ་དེ་ཁོ་ཡང་གལ་ཆེན་པོ་ཅིག་བརྩི་གི་འདུག་ལྷག་པར་དུ་ཡང་སྟོད་ཁུལ་ལ་མོ་ལྭ་བཏང་སྲོལ་དེ་དར་ཁྱབ་ཆེན་པོ་ཅིག་ཡོད་ས་རེད། སོང་ཙང་ཐོག་མ་ངས་བཀའ་འདྲི་འདི་ཞུ་གི་ཡིན། དབུས་གཙང་ཁུལ་ལ་ཆང་ས་རྒྱབ་པའི་སྐབས་ལ་མོ་ལྭ་བཏང་ཡས་དེ་གལ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་རེད་པས། ད་དེ་འཇིག་རྟེན་གཉེན་སྒྲིག་ཟེར་མཁན་ནི་མི་ཚེ་གཅིག་གི་ནང་ལ་བུ་དང་བུ་མོ་གཉིས་ཀྱི་མི་ཚེ་གཅིག་གི་རྩ་བ་སོང་ཙང་དེ་ཆང་ས་རྒྱག་སྲོལ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། ལྷག་པར་དུ་དབུས་གཙང་ནང་ནས་ཡ་སྟོད་ཁུལ་དེ་ལ་ཡ་དར་སྲོལ་ཆེ་ཤོས་ཅིག་དང་གལ་ཆེ་ཤོས་ཅིག་བརྩི་གི་ཡོད་པ་འདྲ་པོ་བྱེད་ཀྱི་འདུག་ལ། ཚེ་རིང་ལྷག་པ་ལགས་ཀྱིས་སྤྱི་ཡོངས་ཀྱི་ཆ་ནས་ཆང་ས་རྒྱབ་ཡས་དེ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་སོང་། ད་ཅིག་དབུས་གཙང་ཁུལ་དང་ལྷག་པར་དུ་སྟོད་ཁུལ་ལ་ཆང་ས་ག་དུས་བརྒྱབ་པ་ནས་ཡིན་གཅིག་མིན་གཅིག་མོ་ལྭ་བཏང་མཁན་ཅིག་དགོས་ཡས་དེ་ཁོ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་པས། ག་རེ་བྱས་ནས་ཡིན་ན། ད་དེ་ཆང་ས་དེ་གཏད་དུ་རྒྱས་སྤྲོས་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གི་མོ་ལྭ་དེ་དགོས་ཀྱི་ཡོད་ས་རེད། གང་ཡིན་ཟེར་ན། མོ་ལྭ་དེ་ལ་ཡ་ཚིག་ཐག་དེ་ཚོ་ཡང་ཡག་པོ་ཅིག་དང་རྟེན་འབྲེལ་བཟང་པོ་ཅིག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ་སོང་ཙང་དེ་ཆང་ས་དེ་རྒྱས་སྤྲོས་ཆེ་ཤོས་དེ་མོ་ལྭ་དེ་བརྩི་གི་ཡོད་པའི་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ལོ་རྒྱུས་དེ་ག་རང་བཤད་ཀྱི་འདུག་ལ། ལགས་ལགས་སོ། ད་ཚེ་རིང་ལྷག་པ་ལགས་ཅིག་དུས་རྒྱུན་ང་ཚོས་ཆང་ས་རྒྱབ་པའི་སྐབས་ལ་མོ་ལྭ་བཏང་མཁན་གྱི་ཆང་སའི་མཛད་སྒོ་དང་ཅིག་འབྲེལ་བ་ཡོད་པའི་ཅིག་བསྟོད་པ་དང་བཤད་པ་མང་པོ་ཅིག་རྒྱབ་སྲོལ་འདུག་ཅིག་མོ་ལྭ་བཏང་མཁན་གྱི་ཆང་ས་དང་འབྲེལ་བའི་བཤད་པ་མང་ཆེ་ཅིག་ག་རེ་ག་རེ་རྒྱག་གི་རེད་པས། ཅིག་ག་རེ་ག་རེ་སྒང་ལ་བཤད་པ་རྒྱག་གི་རེད་པས། ད་འདི་མོ་ལྭ་བཏང་མཁན་ནི་རྒྱས་པ་ཅིག་ཡོད་པ་ཡིན་ན། སྐྱེས་སྨན་དང་བསུ་སྨན་ཟེར་བྱས་གཉིས་ཡོང་གི་འདུག་ཨ་ནི་སྐྱེས་སྨན་ཟེར་མཁན་དེ་ཨ་ནི་ད་དྲི་བ་རྒྱག་མཁན་དེ་བྱས། བསུ་སྨན་དེ་ལན་རྒྱག་མཁན་དེ་བྱས་བྱས། ཕྱོགས་གཅིག་ནས་དྲི་བ་བཏང་ཕྱོགས་གཅིག་ནས་ལན་བརྒྱབ་ནས་ད། ལུང་པའི་ཆགས་རབས་རེད། རི་དང་ཆུ་རེད། ཤིང་རེད། དེ་འདྲ་གི་ཐོག་ལ་ཡ་བཤད་པ་འདྲ་པོ་དེ་ཚོ་རྒྱས་ཤོས་དེ་དེ་འདྲའི་ཐོག་ལ་རྒྱག་གི་འདུག་ལ། ཚེ་རིང་ལྷག་པ་ལགས། ད་གལ་ཏེ་མོ་ལྭ་ཆང་ས་རྒྱས་པ་རྒྱབ་པ་ཡིན་ན་མོ་ལྭ་བཏང་མཁན་བསུ་མཁན་དང་སྐྱེལ་མཁན་གཉིས་ཀའི་ཕྱོགས་ནས་མོ་ལྭ་བཏང་མཁན་གཉིས་ཡོང་གི་རེད་གསུངས་རེད། མོ་ལྭ་བཏང་མཁན་གཉིས་ཡོད་པ་ཡིན་ན་ཅིག་མོ་ལྭ་བཏང་མཁན་གཉིས་བར་མཚམས་ལ་ཅིག་དྲི་བ་དྲིས་ལན་བཏང་ཡ་བཤད་པ་རྒྱབ་རེས་བྱེད་འདི་འདྲའི་རིགས་ཅིག་ཡོད་ས་རེད། ད་གལ་ཏེ་མོ་ལྭ་བཏང་མཁན་དེང་སང་ཡིན་པ་ཡིན་ན་ད་བལ་ཡུལ་རྒྱ་གར། དེ་མིན་ཅིག་གི་བོད་པའི་ས་ཁུལ་ཁག་མང་ཆེ་ལ་མོ་ལྭ་བཏང་མཁན་གཅིག་གིས་ད་ཅིག་གི་འགན་འཁུར་གྱི་ཡོད་པ་སོང་ཙང་མོ་ལྭ་བཏང་མཁན་གཅིག་ཡིན་པ་ཡིན་ན་བཤད་པ་རྒྱག་གི་རེད་པས། བཤད་པ་ག་རེ་ག་རེ་སྒང་ལ་རྒྱག་གི་རེད་པས། མོ་ལྭ་གཏོང་མཁན་གཅིག་མིན་དེ་མེད་པ་ཡིན་ན་ད་སྒོ་རྩ་རུ་བཤད་པ་རྒྱག་ཡ་དེ་ཡོད་མ་རེད། གཞན་ཡར་ལོས་བཞུགས་ར་ལ་བཤད་པ་རྒྱག་ཡ་དང་། ཨ་ནི་ཡུག་ཏི་གི་མདའ་དར་དང་ཁ་དར་དང་མཆོད་པ་དང་ཀ་དང་ཤིང་ལ་སོགས་པ། ཨ་ནི་ཆུ་ཤིང་ལ་སོགས་པ་དེ་ཚོ་ལ་ཚང་མ་མོ་ལྭ་གཏོང་མཁན་གཅིག་པོ་དེ་དང་བཤད་པ་རྒྱག་གི་རེད། ད་གང་ཡིན་ཟེར་ན་མོ་ལྭ་གཏོང་མཁན་གཉིས་ཡོད་པ་ཡིན་ན་སྒོ་རུ་བཤད་པ་རྒྱག་གི་རེད་དེ། མོ་ལྭ་གཏོང་མཁན་གཅིག་ཡོད་ན་སྒོ་རུ་བཤད་པ་དེ་རྒྱག་གི་ཡོད་མ་རེད། དྲི་བ་དྲིས་ལན་ཡོད་མེད་པ་སོང་ཙང་སྒོ་ལ་བཤད་པ་རྒྱག་གི་ཡོད་མ་རེད། ཡར་ཤ་རྒྱགས་ཕྱིན་བྱས་སྒོ་བཤད་ཅིག་བཏང་བྱས་དེ་ཡར་ཕྱིན་བྱས། སྤྱི་བཏང་ངས་མདའ་དར་དང་ཁ་དར་དང་དེ་དུས་བཤད་པ་དེ་མོ་ལྭ་བཏང་མཁན་གཅིག་པོ་དེ་དང་ཆ་ཚང་གཞུང་དེ་དང་བྱས་ཆ་ཚང་བཏང་གི་རེད་ལ། ལགས་ལགས་སོ། ད་ཚེ་རིང་ལྷག་པ་ལགས་ཀྱིས་གོང་ལ་འདི་གསུངས་སོང་། གཅིག་མོ་ལྭ་བཏང་མཁན་གཅིག་མེད་ཞིག་མེད་པ་ཡིན་ནའི། མནའ་མའི་མདའ་དར་དང་། མཆོད་པ་དང་ཁང་པའི་ཀ་བ་ལ་སོགས་པ་མང་པོ་ཅིག་ལ་བཤད་པ་སྐྱོན་གྱི་རེད་གསུངས་སོང་། བུ་གཅིག་དང་བུ་མོ་གཅིག་གི་གཉེན་སྒྲིག་སྐབས་ལ་ཆང་ས་བརྒྱབ་པའི་མཚོན་དོན་གཙོ་བོ་དེ་མདའ་དར་དེ་ཆགས་ཀྱི་ཡོད་པ་སོང་ཙང་། མདའ་དར་དེ་ལ་བཤད་པ་ཐུང་ཐུང་ཅིག་སྐྱོན་གནང་དང་། ལའོ། ད་མདའ་དར་དེ་ལ་བཤད་པ་ཅིག་བརྒྱབ་པ་ཡིན་ན། ཨོ་མོ་སོ་གོ་དེ་གའི་བཀྲ་ཤིས་ཀྱི་བདེ་ལེགས་ཕུན་སུམ་ཚོགས་པར་གྱུར་ཅིག་མདའ་མོ་དེ་ལ་ག་ཐབས་ཤེས་ཀྱི་ཅིག་གི་ཞུ་བ་བྱེད་པ་ལ། སྨྱུག་མིང་སྐྱེས་ས་ག་ལུས་རུང་བ་སྟེང་དུ་སྐྱེས། སྨྱུག་དྲི་གི་ང་རང་མ་ག་ཞིག་གི་ཁ་ནས་དྲངས། ཐག་པ་ག་རྒྱ་ད་ག་ཁྲ་གུ་བ་ཞིག་གི་འདབ་མ་ཁྱུང་ཀ་ག་གཙོ་བོ་ཞིག་གི་ཕོ་ལ་ག་གདན་དྲངས། མདའ་མོ་དེ་ལ་ག་ཚེས་ཡས་གཅིག་དང་ག་ཚེས་ཡས་གཉིས་ཡས་ཚེས་ཡས་གསུམ་མ་ཚང་། ཚིག་དང་པོ་བོ་དེ་གའི་ལྷ་ཡི་ཕོ་བྲང་ཡིན། ལྷ་ཚངས་པ་ག་དཀར་པོ་བོ་ཐི་བའི་རུ་བོ་ནས། ཚིག་གཉིས་པ་ག་དེ་གའི་བཙན་གྱི་གའི་ཕོ་བྲང་ཡིན། བཙན་ཡུམ་མ་ག་རྒྱ་ཆེ་ངན་ཐི་བའི་རུ་བོ་ནས། ཚིག་གསུམ་པ་ག་དེ་གའི་ཀླུ་ཡི་ཕོ་བྲང་ཡིན། ཀླུ་ཡུམ་མ་ག་རྒྱ་ཆེ་ངན་ཐི་བའི་རུ་བོ་ནས། བདག་མོ་བོ་དེ་གའི་ཕོ་མོ་གའི་ཡའི་རུ་བོ་བཙུགས་ཟེར་གའི་ན། ཡའི་ཕོ་རྒྱུད་གི་བསྟན་པ་ག་ཐབས་པའི་གའི་རྟེན་འབྲེལ་ཡོད། བདག་མོ་བོ་དེ་གའི་ཕོ་མོ་གའི་ཡོན་དུ་བོ་བཙུགས་ཟེར་གའི་ན། ལགས་སེ། ཚེ་རིང་ལྷ་པ་ལགས་བཀའ་དྲིན་ཆེ། ཚེ་རིང་ལྷ་པ་ལགས་ད་ང་ཅིག་འདི་ནས་འཕྲོས་ནས་འདི་ཅིག་བཀའ་འདྲི་ཞུ་གི། ད་བུ་དང་བུ་མོའི་ཆང་སའི་སྐབས་ལ་མདའ་དར་བཙུགས་ཡས་དེ་ཅིག་མནའ་མའི་རྒྱབ་ལ་མདའ་དར་བཙུགས་ཡས་དེ་མོ་ལགས་ཀྱིས་བཙུགས་ཀྱི་རེད་པས། ཅིག་བུ་གིས་བཙུགས་ཀྱི་རེད་པས། སུས་བཙུགས་ཀྱི་རེད་པས། མོ་ལགས་ཀྱིས་བཙུགས་ཀྱི་རེད། འདབ་ཤ་དེ་བརྒྱབ་པ་རེད་ད་ལྟ། ད་དེ་ནས་ཨ་ནི་དེ་རིང་ཨ་ནི་རི་ཚང་ཕོ་མོའི་དགུན་དུ་འབུལ་ནས་ཟེར་གྱི་འདུག་བ། དེའི་སྐབས་ལ་དེ་ནས་མོ་ལ་གཏོང་མཁན་དེ་དེ་ད་ལྟ་དེ་བུ་ལ་ཕ་བུ་མོ་ད་རྩེ་ལ་བཙུགས་ཀྱི་རེད་ཕ། ལགས་སེ། ཚེ་རིང་ལྷ་པ་ལགས་ཀྱིས་ད་འདས་པའི་ལོ་30 40ཅིག་རིང་ལ་ཅིག་མོ་ལ་བཏང་བའི་ཉམས་མྱོང་ཅིག་འདུག་ཚེ་རིང་ལྷ་པ་ལགས་ཀྱིས་ཐོག་མ་མོ་ལ་བཏང་ཡས་དེ་ག་དུས་འགོ་བཙུགས་ཡིན་པས། ད་གི་དེ་ད་ཏན་ཏན་ཞུ་ཡ་མི་འདུག་བདུན་ཅུ་དོན་གྲངས་ཐུབ་པ་ནས་འགོ་བཙུགས་པ་རེད་ལ། ལགས་སེ། བདུན་ཅུ་དོན་གྲངས་ནས་འགོ་བཙུགས་པ་ཡིན་ན་ད་ཅིག་ད་ལྟ་བར་དུ་ལོ་40ཡས་མས་ཅིག་འགྲོ་གི་ཡོད་རེད། སོང་ཙང་ཅིག་ད་ཚེ་རིང་ལྷ་པ་ལགས་ཀྱིས་ཚོད་དཔག་རང་གནང་ནས་མི་ཤེས། ཧ་ལམ་ཅིག་ཁ་གསལ་བོ་ཅིག་ལན་གསུང་ཐུབ་ཀྱི་མ་རེད། ད་ལྟ་བར་དུ་ཅིག་ད་ཁྱོན་ཐོག་མར་འགོ་བཙུགས་པ་ནས་ད་ལྟ་བར་དུ་ཚོད་དཔག་གནང་བ་ཡིན་ན་མོ་ལ་ཐེངས་ག་ཚོད་ཙམ་ཅིག་ཆང་ས་ག་ཚོད་ཙམ་ལ་མོ་ལ་བཏང་མྱོང་བས། ད་ཚོད་དཔག་འདྲ་པོ་ཅིག་བྱས་པ་ཡིན་ན། ད་ཆང་ས་70 80འདྲ་དེ་འདྲས་བཏང་ཡོད་ཀྱི་རེད་ལ། ད་ལོ་ལ་ཆང་ས་བཞི་ལྔ་འདྲ་དེ་འདྲས་ཚར་ཆེན་འདྲ་པོ་ཅིག་ད་རྒྱག་དགོས་ཀྱི་འདུག་བ་ལ། དེ་འདྲས་འདྲ་པོ་བྱས་ན་དེ་འདྲས་འདྲ་པོ་ཅིག་བརྒྱབ་ཡོད་ཀྱི་རེད་ད། ཚེ་རིང་ལྷ་པ་ལགས་ཀྱིས་ད་མོ་ལ་བཏང་ནས་དུས་ཚོད་རིང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཐོག་མར་མོ་ལ་བཏང་ཡས་དེ་ཚེ་རིང་ལྷ་པ་ལགས་ཀྱིས་ད་ཅིག་འགོ་བཙུགས་སྟངས་དེ་ག་འདྲ་བྱས་ནས་འགོ་བཙུགས་ཡོད་ན། སྐབས་དེ་དུས་ད་ཅིག་ད་དུས་རྒྱུན་ཚེ་རིང་ལྷ་པ་ལགས་ང་རང་ཚོ་ཅིག་མོ་ལ་བཏང་ཡས་ལ་དོ་སྣང་དང་དབྱིངས་ཡོད་ནས་མོ་ལ་བཏང་ཡས་འགོ་བཙུགས་པ་ཅིག་ཡིན་ན། ཡང་མིན་ན་ཅིག་སྐབས་དེ་དུས་ཡང་ས་གནས་ས་ཁུལ་ལ་མོ་ལ་བཏང་མཁན་རྩ་བ་ཉིད་ནས་མེད་པའི་ཆ་ནས་ཚེ་རིང་ལྷ་པ་ལགས་ཀྱིས་མོ་ལ་བཏང་དགོས་པ་དེ་འདྲ་བྱུང་བ་ཡིན་ན། ད་དེ་འགོ་ཐོག་མ་དེ་ང་རང་གཏད་དུ་མོ་ལ་ལ་དང་བ་འདྲ་ཅིག་བོད་ལ་ཡིན་ན་ད་མོ་ལ་དེ་ཅིག་གཏད་དུ་ཤེས་ན་བསམ་བསམ་འདྲ་པོ་ཅིག་དེ་འདྲ་གི་རྣམ་པ་འདྲ་པོ་ཅིག་སོ་སོའི་བསམ་བློའི་ནང་ལ་དེ་འདྲ་ཅིག་འཁོར་གི་ཡོད། དེ་ནི་ཚུར་བོད་མི་སྐྱབས་བཅོལ་ལ་ཡོང་བྱས་ད་ང་ཚོ་རྒྱ་ཚག་ཏུ་སྡོད་པའི་སྐབས་ལ་དེ་ནི་ཅ་ལུང་ང་ཅོ་ཨང་པོ་ཞུ་མཁན་ཅིག་ཁོང་གི་རྩ་ནས་ང་ལ་མོ་བེ་དེ་འདྲ་ཅིག་རག་སོང་རེད་བ་ལ། དེ་ཕུ་རི་བཀྲ་ཤིས་ཀྱི་མོ་བེ་ཅིག་རག་སོང་། དེ་འདྲ་རག་ག་སོང་ཙང་དེ་ནས་བཟུང་ནས་ངས་དང་བ་འདྲ་པོ་བྱས་ཏེ་ངས་མོ་ལ་དེ་འགོ་བཙུགས་པ་ཡིན། ཚེ་རིང་ལྷ་པ་ལགས་ད་ཅིག་དེ་འདྲ་ངས་གོང་ལ་ངོ་སྤྲོད་ནང་ལ་ཞུ་ཡིན། གཞི་རྐང་ཅིག་བོད་པའི་བོད་ཆོལ་ཁ་གསུམ་གྱི་ནང་ལ་ཅིག་ཆང་ས་རྒྱབ་སྟངས་ཀྱི་ལམ་ལུགས་སྲོལ་མ་འདྲ་བ་མང་པོ་ཅིག་ཡོད་རེད། ཅིག་ད་དཔེར་ན་དབུས་གཙང་ཁུལ་ལ་ཡིན་པ་ཡིན་ནའི་ཡང་ཅིག་ཆང་ས་རྒྱབ་སྟངས་ཕྲན་བུ་མ་འདྲ་བ་ག་ལ་གང་འཚམ་མང་པོ་ཡོད་ཀྱི་རེད། ཅིག་མོ་ལ་བཏང་ཡས་དེ་བོད་པའི་ས་ཁུལ་ད་ཅིག་ཤུགས་ཆེ་བ་ག་བ་ག་བ་ལ་དར་ཁྱབ་ཆེན་པོ་ཡོད་རེད་པས། ད་མོ་ལ་གཏོང་ས་དེ་ད་སྟོད་ཁུག་དེ་ལ་དར་ཁྱབ་ཆེ་ཤོས་དེ་ཡིན་ས་རེད། དེའི་སྐབས་ལ་ད་མོ་ལ་དེ་ལ་གཞུང་གཉིས་ཀྱི་འདུག་གང་ཡིན་ཟེར་ན་གསང་ཆེན་ཁོག་སྒྲོ་དང་རྒྱལ་རབས་དེ་གཞུང་གཉིས་ཀྱི་ཡོད་པའི་སྐད་ཆ་དེ་བཤད་ཀྱི་འདུག་ད་ཡི་གསང་ཆེན་ཁོག་སྒྲོ་དེ་ད་ལྟ་མ་མྱོང་མ་གཏོགས་གཞན་བདག་གི་གཏོང་ཡས་དེ་ད་རྒྱལ་རབས་རང་རེད། གཞན་རྒྱལ་རབས་དང་གསང་ཆེན་ཁོག་སྒྲོ་ཟེར་གཉིས་འདུག་ལ། ད་ལྟ་ཅིག་ཚེ་རིང་ལྷ་པ་ལགས་ཡང་དགུང་ལོ་བགྲེས་པ་ཁ་ཤས་ཀྱིས་འདི་གསུང་གི་འདུག་ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ཁག་དང་ཡང་དབུས་གཙང་གི་ས་ཁུལ་སྟོད་ཙམ་མ་ཡིན་པའི་ས་ཁུལ་ཁག་གཞན་མང་པོ་ལ་ཡང་གཞི་རྐང་ཅིག་ཐ་སྙད་མོ་ལ་ཟེར་ཡས་དེ་བེད་སྤྱོད་བཏང་གི་མེད་པ་ཡིན་ནའི་ཆང་སའི་སྐབས་ལ་བཤད་པ་རྒྱབ་ཡས་དང་བསྟོད་པ་བཏང་ཡས་དེ་འདྲའི་རིགས་ཡང་ཅིག་དར་ཁྱབ་ཆེན་པོ་ཡོད་པ་ཅིག་གསུང་གི་འདུག་སོང་ཙང་ཅིག་མོ་ལའི་ཐ་སྙད་དེ་བེད་སྤྱོད་མ་བཏང་བ་ཡིན་ནའི་ཅིག་བྱེད་སྒོ་རྣམ་གཞག་དེ་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་མང་པོ་ཅིག་ལ་དར་ཁྱབ་ཆེན་པོ་ཡོད་ས་རེད་བ། ད་དེ་ད་ཕན་ཆད་ཏན་ཏན་ཡོད་རྒྱུ་རེད་ལ། ད་མོ་ལ་ཟེར་བྱས་ནས་མི་ས་སྟོད་ཁུལ་དེ་ནང་བཞིན་མེད་པ་ཡིན་ན་ཆོལ་ཁ་གསུམ་ལ་གང་ལྟར་ད་འཇིག་རྟེན་གཉེན་སྒྲིག་དེ་མི་ཚེ་གཅིག་གི་ད་གལ་ཆེ་ཤོས་ཤིག་སོང་ད་དེ་བྱིས་ལུས་སྤྱོད་སྟངས་དེ་མི་དྲག་འདྲ་པོ་ཅིག་ད་མོ་ལ་དང་འཁྲུངས་ཤུགས་མ་ཟེར་བྱས་ནས་ཡོད་མེད་མེད་དེ་མེད་མདོག་གཞན་དེ་གཉེན་སྒྲིག་དེ་བྱེད་པའི་སྐབས་ལ་གཅིག་ལུས་སྤྱོད་ཅིག་ཏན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 ་ཡོད་རྒྱུ་རེད་བསམ་གྱི་འདུག་ལ། ད་ལྟ་གོང་ལ་ཚེ་རིང་ལྷ་པ་ལགས་ཀྱིས་འདི་གསུངས་སོང་། ཅིག་མོ་ལ་དང་མཉམ་དུ་འཁྲུངས་ཤུགས་མ་ཅིག་ ད་ཡང་ཆང་ས་མང་པོ་ཅིག་ལ་དགོས་ཡས་དེ་གལ་ཆེན་པོ་རེད་གསུངས་སོང་། ད་བོད་པའི་སྲོལ་རྒྱུན་གྱི་ཐོག་ནས་ཆང་ས་རྒྱག་པ་ཡིན་ན་ཅིག་འཁྲུངས་གཞུང་མ་ཟེར་ནས་འདྲ་ཅིག་བུད་མེད་ཁ་ཤས་ཀྱིས་ཡང་འཁྲུངས་གླུ་ཅིག་སྟོད་གཞས་ཟེར་ནས་འདྲ་ཡང་ཅིག་ཆང་གཞས་དེ་འདྲ་མང་པོ་ཅིག་བཏང་ཡས་ཀྱི་ལམ་ལུགས་སྲོལ་ཅིག་འདུག་འཁྲུངས་གཞུང་མ་ཚོས་གཞས་མང་ཆེ་བ་ག་འདྲའི་རིགས་བཏང་གི་རེད་པས། ད་དེ་གལ་ཆེ་ཤོས་དེ་མཆོད་པ་ཡན་ཆོད་ཟེར་མཁན་བཏང་གི་རེད། མཆོད་པ་ལ་གཞས་ཅིག་བཏང་གི་རེད། དེ་གལ་ཆེ་ཤོས་བརྩི་གི་རེད། དེ་ནི་བུ་བུ་མོ་ལ་བཏང་གི་རེད། པཱ་ལགས་ཨ་མ་ལགས་ལ་བཏང་གི་རེད། སྐྱེས་དཔོན་དང་བསུ་མ་ལ་བཏང་གི་རེད། དེ་འདྲས་སོང་ཙང་དེ་སྣ་ཚོགས་ཀྱི་ཁོ་རང་གདངས་དེ་ཡང་དུས་ཆང་གཞས་དང་གཞན་དག་དང་མི་འདྲ་རེ་གདངས་དེ་བཏུས་བྱས་བཏང་ཡ་ཅིག་ཡོད་རེད་ལ། ཅིག་ཡང་ཆང་སའི་སྐབས་ལ་འཁྲུངས་གཞུང་མ་ག་ཚོད་འདྲ་བོ་ཅིག་གིས་གདན་འདྲེན་ཞུ་སྲོལ་ཡོད་རེད་པས། འཁྲུངས་གཞུང་མ་ད་བྱུང་ན་མང་ང་བྱས་ན་ནི་ཆང་ས་རྒྱས་པོ་རྒྱག་མཁན་ནི་འཁྲུངས་གཞུང་མ་བདུན་དུས་དེ་འདྲའི་སྐད་བཏང་གི་རེད། མང་ན་ལྔ་དུས་ད་གསུམ་ལས་མ་ཉུང་བ་ཅིག་ཡིན་གཅིག་མིན་གཅིག་དགོས་རེད་ལ། ལགས་ལགས་སོ། ཚེ་རིང་ལྷག་པ་ལགས་ཀྱིས་ཅིག་འཁྲུངས་གླུ་མཁྱེན་གྱི་ཡོད་ན་འཁྲུངས་གླུ་ཐུང་ཐུང་ཅིག་བཏང་གནང་དང་། ཨ་ན་ངས་མཆོད་པ་ལ་འཁྲུངས་གླུ་ཅིག་བཏང་གི་ཡིན་རེད་བ་ལ། ལགས་ལགས་སོ། མཆོད་པ་ལ་ཡན་ཆོད་ལ་ཡན་ལ་མཆོད་ལ་ཡན་ཆོད་རྩ་བའི་བླ་མ་ལ་བུ་དང་ལ་ཡན་ཆོད་ཕྱི་མ་ཡང་འདྲེ་ལ་བུ། ལགས་ལགས་སོ། ཚེ་རིང་ལྷག་པ་ལགས་ཀྱིས་འཁྲུངས་གླུ་བཏང་བ་དེ་སྙན་པོ་ཞེ་དྲག་འདུག་ད་ཅིག་གི་འཁྲུངས་གཞུང་མ་དང་ཆང་སའི་སྐབས་ལ་འཁྲུངས་གཞུང་མ་དང་མོ་ལྷ་གཉིས་ཀྱི་བར་ལ་གི་འབྲེལ་བ་དེ་ག་འདྲས་འགྲོ་གི་རེད་པས། ཅིག་འཁྲུངས་གཞུང་མ་ཚོ་མོ་ལྷའི། ད་དེ་མོ་ལྷ་གཏོང་མཁན་དེ་ད་ཞབས་ཕྱི་འདྲ་པོ་ཅིག་རེད། འཁྲུངས་གཞུང་མ་དེ། ལགས་ལགས། དེ་བཀའ་འདྲ་པོ་ཅིག་ག་རེ་བཏང་གི་ཡོད་ན་ད་གསོལ་ཇ་ཞུ་དགོས་ཀྱི་འདུག་བས། མཆོད་ཆང་ཞུ་དགོས་ཀྱི་འདུག་བས། ཨ་ནི་དེ་བ་ག་རེ་གཞས་བཏང་དགོས་ཀྱི་འདུག་བས། བཀྲ་ཤིས་གསོལ་དགོས་ཀྱི་འདུག་བས། ཆང་འགུག་གཡང་འགུག་བྱེད་དགོས་ཀྱི་འདུག་བས། དེ་ཚོ་ཆ་ཚང་མོ་ལྷ་དེ་ག་རེ་བྱས་པ་དེ་ཁོ་ཚོ་ལབ་སྲོལ་བྱས་ཏེ་མཉམ་དུ་ཡིན་གཅིག་མིན་གཅིག་ད་མོ་ལྷ་གཏོང་མཁན་དེ་བཀའ་ག་རེ་བཏང་ན་ཁོ་ཞབས་ཕྱི་ཞུ་མཁན་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ལ། ལགས་ལགས་སོ། ད་ཚེ་རིང་ལྷག་པ་ལགས། དེང་སང་ཡིན་ན་བོད་པ་ཚོ་འཛམ་གླིང་ཤར་ནུབ་ཀྱི་ཅིག་ས་ཁུལ་མང་པོ་ཅིག་ནང་ལ་ཁ་གྲམ་ནས་གནས་ཡོད་པ་སོང་ཙང་། ད་ཅིག་བོད་པ་ཕོ་གསར་མོ་གསར་ཚོ་གལ་ཏེ་བོད་པའི་སྲོལ་རྒྱུན་གྱི་ལམ་ལུགས་སྲོལ་ཐོག་ནས་གཉེན་སྒྲིག་བྱེད་ཀྱི་ཅིག་འདོད་པ་འདྲ་བོ་ཅིག་ཡོད་པ་ཡིན་ན། ས་ཁུལ་མང་པོ་ཅིག་ལ་ད་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཀྱི་ས་ཁུལ་མང་པོ་ཅིག་ནང་ལ་མོ་ལྷ་བཏང་མཁན་རག་ཡ་ག་ལ་གང་འཚམ་དཀའ་ལས་ཁག་པོ་ཡིན་གྱི་རེད། སོང་ཙང་ད་གལ་ཏེ་ཅིག་ཆང་ས་བརྒྱབ་པའི་སྐབས་ལ་མོ་ལྷ་བཏང་མཁན་ཅིག་རྩ་བ་ཉིད་ནས་རག་གི་མེད་པ་ཡིན་ན་ཐབས་ཤེས་གཞན་ག་རེ་ཡོད་རེད་པས། ད་དེང་སང་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལ་མོ་ལྷ་གཏོང་མཁན་དེ་མི་རག་དཀའ་ངལ་ཡོད་མ་རེད་ལ། གང་ཡིན་ཟེར་ན་ད་ཨ་རི་རེད། ཀ་ན་ཌ་རེད། དེ་ཚོ་ལ་ཚང་མ་བོད་པ་གཞོན་སྐྱེས་དེ་ཚོ་ཚང་མས་དོ་སྣང་འདྲ་པོ་བྱས་བྱས་ག་ས་ག་ལ་མོ་ལྷ་གཏོང་མཁན་དེ་མེད་པའི་དཀའ་ངལ་རྩ་ནས་ཡོད་ས་མ་རེད་ལ། ད་གལ་ཏེ་མོ་ལྷ་བཏང་མཁན་རྩ་བ་ཉིད་ནས་རག་གི་མེད་པ་ཡིན་ན་ཨ་ནི་ཐབས་ཤེས་དེ་འདྲ་ཡོད་རེད་པས། འོ་ད་རྩ་བ་ཉིད་ནས་མེད་པ་ཡིན་ན་དེ་ནི་འཁྲུངས་གཞུང་མ་དེ་འདྲའི་ཁ་ཤས་ཅིག་བྱས། ཁོ་ཚོས་ད་ཅིག་རྟེན་འབྲེལ་གྱི་མཆོད་ཆང་བཀྱག་ཡས་དང་དེ་འདྲས་བྱས་ནས་བསྡུས་བསྡུས་འདྲ་པོ་བྱས་པ་ཡིན་ན། འོ་ད་མོ་ལྷ་རྩ་ནས་མེད་པ་ཡིན་ན་འོ་ད་འཁྲུངས་གཞུང་མ་དེ་ཚོ་ཁ་ཤས་ཅིག་སྐད་བཏང་བྱས་དེ་འདྲས་བྱས་པའི་ལུགས་སྲོལ་འདྲ་པོ་ཅིག་དེ་འདྲས་འདྲ་པོ་བྱེད་མཁན་སྤྱི་ཚོགས་འདྲ་པོ་ཡོད་རེད་ལ། ལགས་ལགས་སོ། རྩ་ནས་གལ་སྲིད་མ་འགྲིག་པ་ཡིན་ན། དེང་སང་བཙན་བྱོལ་གྱི་བོད་པའི་སྤྱི་ཚོགས་ད་དཔེར་ན་བལ་ཡུལ། རྒྱ་གར། ཨ་ནི་བོད་ནང་ལ་ཡང་གཅིག་མཚུངས་ཡིན་གྱི་རེད། སྲོལ་རྒྱུན་གྱི་རྣམ་པའི་ཐོག་ནས་ཆང་ས་བརྒྱབ་པ་གཉེན་སྒྲིག་བྱས་པ་ཡིན་ན། མོ་ལྷ་བཏང་མཁན་དང་ཨ་ནི་དེ་མིན་ཅིག་འཁྲུངས་གཞུང་མ་ཐོན་མཁན་མང་ཆེ་བ་ཅིག་དགུང་ལོ་བགྲེས་པ་རྐྱང་རྐྱང་འདྲ་བོ་ཅིག་དོ་སྣང་ཡོང་གི་འདུག་ད་དེ་བྱེད་དུས་ཅིག་ད་གལ་ཏེ་དགུང་ལོ་བགྲེས་པ་ཚོ་ག་ལེ་ག་ལེ་རིམ་བཞིན་མེད་པ་ཆགས་པ་ཡིན་ན་ཡང་ཅིག་རིག་གནས་དེ་བོད་པའི་ཅིག་ད་ལོ་བརྒྱ་ཕྲག་མང་པོ་གོང་ནས་དར་ཁྱབ་བྱུང་བའི་རིག་གནས་དེ་ག་ལེ་ག་ལེ་མེད་པ་ཆགས་ཡས་ཀྱི་ཉེན་ཁ་མེད་པ་དེ་འདྲས་ཡིན་གྱི་མ་རེད། སོང་ཙང་ཅིག་མོ་ལྷ་བཏང་ཡས་དང་ཨ་ནི་དེ་མིན་ཅིག་འཁྲུངས་གཞུང་མ་དོད་ཡས་ཀྱི་རིག་གནས་དེ་ལ་བོད་པ་གཞོན་པ་ཚོ་གིས་དོ་སྣང་བྱས་ཏེ་གལ་ཆེན་པོ་ག་འདྲ་ཅིག་གཟིགས་ཀྱི་འདུག་ད་དེང་སང་བལྟས་དུས་དོ་སྣང་འདྲ་པོ་ཞིག་དྲག་ཏུ་འགྲོ་གི་འདུག་མ་གཏོགས་གཞན་ངོ་མ་ཡིན་ན་དེ་འདྲས་ལ་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། གཞན་འདི་བར་དུ་ད་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་འདྲ་པོ་སྤྲད་འཆར་གཞི་འདྲ་པོ་དེ་འདྲ་བྱས་པ་ཡིན་ན་ཧ་ཅང་ཧ་ཅང་བས་བྱེད་མཁན་ད་དང་དུ་ཁོང་དེང་སང་བལྟས་དུས་ཡང་གཞོན་སྐྱེས་ཚོ་འདི་བར་བལ་ཡུལ་ནང་ལ་ཆ་བཞག་ན་གཞོན་སྐྱེས་ཁ་ཤས་ཅིག་གིས་དེ་མ་བལྟས་དུས་དོ་སྣང་འདྲ་པོ་བྱེད་ཀྱི་འདུག་ དེ་བུ་མོ་དེ་དང་བལྟས་བལྟས་དུས་ཡང་དོ་སྣང་འདྲ་པོ་ད་ཆང་ས་དེ་དར་ཁྱབ་ཆེན་པོ་ཡོད་པ་སོང་ཙང་གཅིག་གིས་གཅིག་ལ་ཕར་འགྲན་སློང་འདྲ་པོ་བྱས་བྱས་ཆུང་ཆུང་མ་དེ་ཚོ་དང་བུ་མོ་གཞོན་སྐྱེས་དང་དེ་འདྲ་ཁ་ཤས་ཁ་ཤས་མགོ་ཐོན་པ་དེ་འདྲ་ཕན་ཆད་ཡོང་གི་འདུག་མ་གཏོགས་གཞན་སྔོན་མ་ཡིན་ན་བལྟས་དུས་དེ་འདྲ་ལ་དར་སྲོལ་ཆུང་ཆུང་འདྲ་པོ་རེད་དེ་དེང་སང་དར་ཁྱབ་དེ་བལྟས་དུས་དྲག་ཏུ་སོང་ངེས་བཟོ་འདྲ་པོ་རྣམ་པ་དེ་འདྲ་མཐོང་གི་འདུག་ལ། ད་ང་རང་འདྲ་པོ་ཅིག་ལ་ཆ་བཞག་ན་ད་ཕར་བསླབ་ཡས་དེ་ཚོ་ཅིག་ཤོག་གུ་སྤྲད་ཡས་རེད། ཅིག་དགོས་ཟེར་མཁན་ཡོད་ཚད་ལ་སྤྲད་དགོས་ཡས་དེ་གལ་ཆེན་པོ་ད་རིག་གཞུང་དེ་མ་ཉམས་གཅེས་འཛིན་བྱེད་ཡས་དེ་གལ་ཆེན་པོ་སོང་ཙང་དེ་འདྲའི་ཐབས་ཤེས་འདྲ་པོ་གང་འོང་འདྲ་པོ་ཞུ་གི་ཡོད་ལ། ལགས་ལགས་སེ། ད་ཚེ་རིང་ལྷ་མོ་ལགས་ཅིག་གཞོན་པ་ཚོས་གལ་ཏེ་མོ་ལ་བཏང་ཡས་དང་འཁྲུངས་གཞས་མ་འདོན་ཡས་དེ་མིན་ཅིག་སྲོལ་རྒྱུན་གྱི་ཆང་ས་རྒྱབ་སྟངས་ཀྱི་ལམ་ལུགས་སྲོལ་འདི་ཚོ་དོ་སྣང་བྱེད་ཀྱི་འདོད་པ་ཡོད་པ་ཡིན་ན་ག་རེ་ག་རེ་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད་པས་ད། ད་དེ་ཚོ་ག་རེ་ལ་དོ་སྣང་ཞུ་བ་ན་ད་མོ་ལ་གཏོང་ཡ་དེ་དཔེ་ཆ་ཁོ་རང་ལྟ་དགོས་རེད་བ་ལ། ད་དེ་དང་ཆབས་ཅིག་ལ་ཞུ་ར་ཡི་འགྲོ་སྟངས་དེ་ཧ་གོ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ཞུ་ར་དེ་ལ་དཔེ་ཞུ་ར་འགྲིག་གི་ག་ལ་བུ་བུ་མོ་གཡས་གཡོན་ལ་འགྲིག་བུ་མོའི་པ་ཕ་ཨ་མ་གཡོན་ལ་གཡོན་གྲལ་ལ་གྲལ་གཡས་གྲལ་ལ་གཡོན་གྲལ་འགྲིག་དེ་ནས་ཡར་གསོལ་ཇ་ཞུ་ཡ་རེད། འབྲས་སིལ་གྲོ་མ་འབྲས་སིལ་ཞུ་ཡ་རེད། གསོལ་ཇ་དང་པོ་བཏགས། གཉིས་པ་བཏགས། དེ་ནས་གྲོ་མ་འབྲས་སིལ་བཏང་། དེ་ནས་གསོལ་ཇ་གསུམ་པ་བཏགས། དེ་ནས་མཆོད་ཆང་བཀྱག་ཨ་ནི་དེ་འདྲ་བྱེད་དགོས་ཡ་དེ་ད་ཞུ་ར་འགྲོ་སྟངས་དེ་ཤེས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ད་རྟེན་འབྲེལ་རྩ་བ་འདྲ་བོ་རེད་བ་ལ། ལགས་ལགས། དེ་ཆབས་ཅིག་ལ་དོ་སྣང་བྱས་པ་ཡིན་ན་ཨ་ནི་དེ་ཆ་རྐྱེན་འདྲ་བོ་ཅིག་ཚང་མ་འཛོམས་ཀྱི་རེད་བསམ་གྱི་འདུག་ལ། ལགས་ལགས་སེ། ཚེ་རིང་ལྷ་མོ་ལགས་ད་ཅིག་སྲོལ་རྒྱུན་གྱི་ཐོག་ནས་ཆང་ས་བརྒྱབ་པ་ཡིན་ན། ཆང་ས་དེ་དུས་ཚོད་མང་ལོས་འགོར་གྱི་རེད་པས། ད་ཅིག་སྲོལ་རྒྱུན་གྱི་བྱེད་སྒོ་རྣམ་གཞག་ཚང་མ་ཅིག་ལག་བསྟར་བྱས་པ་ཡིན་ན་དུས་ཚོད་མང་ལོས་འགོར་གྱི་རེད་པས། དེ་ཚོ་ཚར་བྱེད་སྒོ་རྣམ་གཞག་དེ་ཚོ་ཚང་མ་བྱས་པ་ཡིན་ན་ད་ཕལ་ཆེར་ཞུ་ར་ནང་ལ་ཆུ་ཚོད་1་ཙམ་མེད་ཅིག་གལ་ཆེན་ཆུ་ཚོད་1་གལ་ཆེན་འགོར་གྱི་རེད། ཆུ་ཚོད་1་ལྷག་ཙམ་འགོར་གྱི་རེད་ལ། གང་ཡིན་ཟེར་ན་ད། མགོ་མ་ཡ་ཞུ་ར་འཛུགས་པ་ནི་ཞུ་ར་གྲོང་གྲོང་བར་དུ་ལ། དེ་དགོང་དག་ད་རྟེན་འབྲེལ་བྱེད་མཁན་མི་མང་པོ་ད་ཨ་མ་ཞུ་ར་དེ་ལ་ད་རྟེན་འབྲེལ་བྱེད་དེ་ག་ལ་ཞུ་ར་ལ་མི་རྟེན་འབྲེལ་བྱེད་མཁན་ལྔ་དྲུག་ཅིག་མི་འདུག་ད་ཡོང་གི་མ་རེད། ཆང་ས་གཞུང་མའི་ཉིན་གང་སོ་རེད། དགོང་དག་དེ་ཞུ་ར་ཆས་འགྲིག་གི་ག་ལ་བྱེད་ཀྱི་རེད་མ་གཏོགས་གཞན་ཁ་བཏགས་གཡོག་མཁན་དང་བྱས་ཆ་ཚང་བྱས་པ་ཡིན་ན་ད་ཆུ་ཚོད་2་དུས་དེ་འདྲའི་ཁ་བཏགས་གཡོག་ག་ལ་རེད། 2་དུས་དེ་འདྲའི་འགོར་གི་རེད། ད་ང་ཞོགས་ཀས་ཡི་རྟེན་འབྲེལ་དེ་ལ་ཕལ་ཆེར་ཆུ་ཚོད་1་དུས་ཅིག་ལ་ཨ་ནི་མགོ་མ་དེ་འགོ་བཙུགས་པ་ནས་གཞུག་བཀྲ་ཤིས་གསོལ་གསོལ་བར་དུ་ལ་ཆུ་ཚོད་1་དུས་ཅིག་ལ་ཚར་འགྲོ་གི་རེད་ལ། ཨ་ལེ་ལེ་ལེ་སེ། ད་འདི་ཡང་ད་ཆུ་ཚོད་1་འགོར་གི་རེད་ཟེར་ཡས་དེ་ཅིག་མོ་ལ་གི་བྱེད་སྒོ་རྣམ་གཞག་དེ་ཚོ་དང་འཁྲུངས་གཞས་མའི་གཞས་བཏང་ཡས་འདི་ཆུ་ཚོད་1་ནི། བྱེད་སྒོ་རྣམ་གཞག་འཁྲུངས་གཞས་མའི་བྱེད་སྒོ་རྣམ་གཞག་དེ་ནི་མོ་ནོར་སྟེར་ཡས། མོ་ནོར་དེ་ཚོ་ཕར་ཚུར་སྐྱེལ་འདྲེན་འདྲ་བོ་བྱེད་ཡས། ཨ་ནི་འཁྲུངས་གླུ་སྤུ་ནི་མཆོད་ཆང་བཀྱག་ཡས། དིམ་ཤག་ཟེར་མཁན་དེ་བཏང་ན་དེ་ནི་འཁྲུངས་གླུ་དེ་སྤུན་དགོས་རེད། འོ་དེ་འདྲ་བྱེད་བྱས་དེ་བཀྲ་ཤིས་གསོལ་ཡས་འཆམ་འགུག་གཡང་འགུག་བྱེད་བྱས་འོ་དེ་ཚོ་ཆ་ཚང་བྱས་པ་ན་དེ་འདྲ་འདྲ་བོ་ཞིག་འགོར་གི་རེད་ལ། ད་དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ལ་གནས་འཁོད་ཡོན་གདོང་ཚེ་རིང་ལྷག་པ་ལགས་ཡིན། ཚེ་རིང་ལྷག་པ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་བཀའ་མོལ་ཞིབ་ཚགས་པོ་གནང་བ་ལ་ཐུགས་རྗེ་གནང་ཞུ་གི། ཚེ་རིང་ལྷག་པ་ལགས། ལགས་ལགས་སོ། ལགས་ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གཟིགས་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་དགོས། སྐུ་ཁམས་བཟང་།